དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གི་ཡེ་ཤེས་ཀྱི་སྤྱན་འམ་Eye of Wisdom ནང་ཕེབས་པར་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་དེ་ཁྱུག་ཙམ་ཅིག་ཡོང་ནས་གནད་དོན་གཉིས་ཀྱི་སྒང་ལ་སྐད་ཆ་བཤད་ཡ་ཡིན། གཅིག་བཀྲ་ཤིས་སྟོབས་རྒྱལ་འམ་ནི་ལུག་རྫི་གི་སྐོར་ལ་སྐད་ཆ་བཤད་ཡ་ཡིན། གཅིག་ང་རང་ཚོ་དབུས་གཙང་མི་མང་གི་དབུས་གཙང་གི་སྤྱི་འཐུས་ག་འདྲ་ཞིག་དགོས་ཀྱི་འདུག་འོ་འདིའི་སྐོར་ལ་སྐད་ཆ་བཤད་ཡ་ཡིན། ད་དང་པོ་དེ་2026གི་སྲིད་སྐྱོང་ལ་ལངས་མཁན་ལུག་རྫི་གི་སྐོར་ལ་སྐད་ཆ་ཅིག་བཤད་ཡ་ཡིན། ད་ལུག་རྫི་གི་སྐོར་ལ་སྐད་ཆ་བཤད་ཡ་འདི་ད་རེས་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་ཁ་སང་རང་ནི་གཟའ་མིག་དམར་ལ་གསར་འགོད་གསལ་བསྒྲགས་སྤེལ་ནས་ནི་སྲིད་སྐྱོང་ལ་བཞེངས་མཁན་ལུག་རྫི་གིས་ལོ་ལྔ་གི་དམ་བཅའ་འདེམས་ཆེད་འཕྲོག་པའི་གསལ་བསྒྲགས་བཏང་ཚར་རེད། དེ་འདྲ་སོང་ཙང་ད་འདིའི་སྒང་ལ་སྤྱི་ཚོགས་ལ་ལབ་གླེང་ཏན་ཏན་ཡོང་གི་ཡོད་རེད། ཡོང་གི་འདུག་དེ་འདྲ་སོང་ཙང་ངས་བློ་གཟུ་བོར་གནས་ནས་གནས་ཚུལ་ཁ་ཤས་ཅིག་བཤད་པ་ཡིན་ན་སྤྱི་ཚོགས་ཀྱི་ལབ་གླེང་འདི་ཚོ་ལ་ལན་ཞིག་ཐེབས་ཀྱི་རེད་བསམ་གྱི་འདུག་རེད་བ། ང་རང་ཚོ་ཉན་མཁན་ཚོ་ཡིན་ནའི་བློ་གཟུ་བོར་གནས་ནས་ཉན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་སྲིད་སྐྱོང་ལངས་མཁན་བཀྲ་ཤིས་སྟོབས་རྒྱལ་འམ་ལུག་རྫི་ཁོ་རང་གི་གཏམ་བཤད་དེ་རྣམ་པ་ཚོ་གསན་རོགས་གནང་། ཏང་གི་འོས་བསྡུ་གི་སྒྲིག་གཞི་གི་གཞི་བཟུང་བྱས་པ་ན། རྒྱལ་བ་རིན་པོ་ཆེ་སྐུ་པར་དང་རྒྱལ་དར་དེ་མ་ཆོག་པ་ཅིག་རེད་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་བྱས། དེ་ནི་རྒྱ་ལུ་བྱས་རྒྱལ་དར་འདི་གསུམ་མེད་པ་ན། དེ་ནི་ང་ལ་མ་འགྲིག་བསྡད་པ་ཅིག་གལ་སྲིད་འདི་གསུམ་གྱི་མེད་པའི་ཐོག་ནས་སྲིད་སྐྱོང་ཅིག་ཆགས་ཐུབ་ཀྱི་རེད་པས་ཟེར་ན། ཆགས་དགོས་ཀྱི་རེད་པས་ཟེར་ན། དེ་ང་དགོས་ཀྱི་མི་འདུག་ཞུ་ཡ་ཅིག་ཁོ་རང་གི་གཏམ་བཤད་ནང་ཁོ་རང་གི་ཆ་ཚང་ཁས་ལེན་ཡོད་རེད། ད་རེས་ངས་དབུས་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་དང་འགལ་ཡོད་རེད། ཡིན་ནའི་ང་ལ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཟེར་གང་ལྟར་འདི་བཤད་བསྡད་ཀྱི་འདུག་ད་ཁོ་རང་གི་བཤད་པ་ཇི་མ་ཇི་བཞིན་ངས་བཤད་ཐུབ་ཀྱི་མི་འདུག་བཤད་ཁག་པོ་འདུག་འདི་གང་ལྟར་རྣམ་པ་ཚོས་འདི་གསན་ཡོད་རེད། ད་ག་རང་རེད། ཁོ་རང་གིས་དབུས་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་དང་འགལ་བ་ཁོ་རང་གིས་ཧ་གོ་གི་ཡོད་རེད། ཧ་གོ་བཞིན་དུ་ཁོ་རང་གིས་ལྐུགས་པ་ཨུ་ཚུགས་རྒྱག་ནས་མར་མཆོངས་བཞག་པ་ཞིག་རེད། འོ་དེ་རེད། དེ་འདྲ་སོང་ཙང་ད་འདི་ལ་གནས་ཚུལ་འདི་ལ་བསམ་ཤེས་བྱེད་ཡ་གནས་ཚུལ་ཁ་ཤས་ཡོད་རེད། ག་རེ་ཡོད་རེད་ལབ་ཡིན་ན། ཁོ་རང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་སྲིད་སྐྱོང་གི་འོས་ཤོག་ནང་ལོགས་ལ་ལངས་མཁན་གྱི་མི་ཟེར་ནས་ཡུན་རིང་ཤོས་དེ་ཁོ་རང་རེད། དེ་ནས་སྲིད་སྐྱོང་སྲིད་ཟུར་བློ་བཟང་སེང་གེ་གིས་ལོ་10་ཚན་1་ལ་ཁོ་རང་གིས་ལངས་རེད། ལངས་ཐོབ་ཡོད་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་ལོ་ལྔ་ཚན་གཅིག་ལ་ལངས་རེད། ད་ད་ལོ་ལངས་ལོ་20་ཆགས་རེད། དེ་འདྲ་སོང་ཙང་འོ་ན་སྐབས་དང་པོ་གཉིས་པ་གསུམ་པ་དེའི་སྐབས་ལ་ལངས་དུས་ཙང་ནས་ཁོ་རང་གིས་དབུས་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་དང་ཁྲིམས་སྒྲིག་ཆ་ཚང་ལ་སྲུང་སྐྱོབ་བྱས་ཡོད་རེད། གུས་བཀུར་བྱས་ཡོད་རེད། གུས་བརྩི་བྱས་ཡོད་རེད། དེའི་སྐབས་སུ་ཨ་ནི་ད་ལྟ་ནང་བཞིན་ཁོ་རང་གིས་དེ་ནས་མར་ཨ་ནི་ཅིག་ལྐུགས་པ་ཨུ་ཚུགས་མ་བྱས་པའི་རྒྱུ་མཚན་དེ་ག་རེ་ཆགས་ཡོད་རེད་པས། ལྷག་པར་དུ་2026་གི་ཨ་ནི་ཅིག་སྲིད་སྐྱོང་ལ་ལངས་པའི་སྐབས་ལ་ཁོ་རང་གིས་འདི་འདྲའི་གི་ད་ཅིག་སྒྲིག་གཞི་ཧ་གོ་ངེས་གོ་ངེས་ལ་ཨ་ནི་ཡང་ཡོད་ངེས་ཡོད་ངེས་ལ་མར་མཆོང་ཡག་གི་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་ཡོད་རེད། ད་འདི་ང་ཚོ་སུ་གཅིག་གིས་བཤད་ཐུབ་མ་རེད། ད་འདི་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་ཁོ་རང་རང་གིས་ཧ་གོ་ཁོ་ལ་སྐད་ཆ་དྲིས་ནས་བཤད་ཀྱི་ཡོད་མེད་དེ་ཡང་ཐེ་ཚོམ་ཆེན་པོ་རེད། དེ་འདྲ་སོང་འདི་ང་ཚོ་ཤེས་དགོས་ཡག་དེ་གལ་ཡོད་མ་རེད། གང་ལྟར་ཡང་ཁོ་རང་གིས་ཁྲིམས་འགལ་བྱས་འདུག་མི་འདུག་ཨ་ནི་འདི་ལ་ལག་ལེན་ག་འདྲས་ཅིག་བསྟར་གྱི་འདུག་མི་འདུག་འདི་ང་ཚོ་ཤེས་དགོས་ཡག་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་འོས་བསྡུ་ལས་ཁུངས་ཀྱིས་འདི་འདྲའི་ལག་ལེན་བསྟར་བ་དེ་དངོས་གནས་ཀྱི་གཟི་བརྗིད་རེད། ཕྱིས་དྲགས་མེད་ནས་སྔ་དྲགས་རྩ་བ་རང་དྲགས་ཡོད་མ་རེད། འདི་འདྲས་ང་ཚོ་ལག་ལེན་མ་བསྟར་བ་ཡིན་ན་མ་འོངས་པ་ལ་ཨ་ནི་ངན་པ་ལངས་ཤོར་མང་རུ་མང་རུ་ཡོང་གི་རེད། དཔེར་ན། ཐོག་མ་གོང་ས་མཆོག་ལ་ཨ་ནི་མཚན་སྨད་ཞུ་མཁན་དེ་ཀླུ་མཁར་བྱམས་ཡིན་དྲན་སོང་རང་། གོང་ས་མཆོག་ལ་རྒྱལ་བཙོང་པ་ལར་རྒན་ཁོ་རང་གིས་ལབ་ཡོད་རེད། དེ་ནས་ཁོ་ལ་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་མི་མང་གི་ངོས་ནས་དེ་ཙམ་གྱི་འགན་མ་འཁྱེར་བའི་དབང་གིས་འཐུས་ཤོར་བཏང་བའི་དབང་གིས་རིམ་པས་རིམ་པས་ད་ལྟ་བར་དུ་བོད་མིའི་ངོས་ནས་ཨ་ནི་ཅིག་གོང་ས་མཆོག་ལ་མཚན་སྨད་དང་སྐྱོན་བརྗོད་དང་གོང་ས་མཆོག་གི་དགོངས་གཞི་ལ་འགྲེལ་བརྗོད་ལོག་པ་རྒྱག་མཁན་དེ་ཇེ་མང་ཇེ་མང་ཇེ་མང་ཆགས་པ་རྒྱུ་མཚན་དེ་ཡང་འདི་འདྲས་རེད། ངན་པ་གཅིག་ཡོད་པ་ཡིན་ནའི་ངན་པ་དེ་ང་ཚོ་ཚར་མ་བཅད་པ་ཡིན་ན། དེའི་རིགས་དེ་བཟང་པོ་100་ལས་སྡུག་ག་ཡོད་རེད། འོ་འདི་སོང་ཙང་ཨ་ནི་ཅིག་ཁྲིམས་སྒྲིག་གཞི་ལ་བརྩི་བཀུར་བྱེད་ཀྱི་མེད་ན་འདི་ལ་ངེས་པར་དུ་ཨ་ནི་ཁྲིམས་སྒྲིག་གཞི་དང་མཐུན་པའི་ཉེས་པ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ཨ་ནི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ཨ་ནི་ཁོ་རང་གིས་ཁྲིམས་འགལ་གང་དང་གང་བྱས་ཡོད་མེད་ཐོག་ནས་བཀའ་སློབ་འདི་གནང་ཡོད་རེད། བཀྲ་ཤིས་སྟོབས་རྒྱས་ལུག་རྫི་ཞེས་པ་ནས་ཉེ་ལམ་སྤྱི་ལོ་2025་ཟླ་བ་11་པའི་ཚེས་29་ཉིན་རྡ་ས་ས་གནས་འགོ་འཛིན་ལས་ཁང་གི་ཚོགས་ཁང་དུ་སྤྱི་ལོ་2026་ལོའི་སྲིད་སྤྱིའི་སྲིད་སྐྱོང་འོས་མིར་བཞེངས་རྒྱུའི་གསལ་བསྒྲགས་གནང་སྐབས་འོས་བསྡུའི་སྒྲིག་གཞིར་འགལ་འཛོལ་བྱུང་བའི་ཉེས་ཆད་འགེལ་རྒྱུའི་ཐག་གཅོད་ཞུས་པའི་བཅད་ཁྲ་བཏང་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་མི་བཞེངས་མཁན་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ འོས་བསྡུའི་སྒྲིག་གཞི་འགལ་བ་ལ་བརྟེན་བྱས་ཨ་ནི་དེ་རིང་ཕྱི་ལོ་2025ཟླ་བ་12པའི་ཚེས་པ་23ཉིན་དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་གི་གསར་འགོད་གསལ་བསྒྲགས་ཐེངས་གཉིས་པ་དེའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ཨ་ནི་འོས་བསྡུའི་སྒྲིག་གཞི་དང་འགལ་བའི་གི་ཉེར་ལེན་ལ་བརྟེན་བྱས་ཨ་ནི་ལོ་ལྔའི་རིང་ག་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་ཆ་ཚང་འཕྲོག་པའི་གི་ཨ་ནི་བཅད་ཁྲ་བྱས་འདུག་ཅེས་བཏང་གནང་སོང་། འགལ་འཛོལ་གྱི་ཉེས་ཆད་འདི་ཐག་གཅོད་ག་རེ་ཞུས་ཡོད་རེད་ཟེར་ན། ཉིད་ནས་རྩ་འཛིན་ལམ་སྟོན་ལ་གོ་བ་ལོག་སྒྲུབ་ཀྱིས་འགྲེལ་བརྗོད་འདྲ་མིན་ཐོག་རང་འདོད་རློམ་པའམ་རང་སྣང་གང་དྲན་གྱིས་འོས་བསྡུའི་ཁྲིམས་སྒྲིག་ཁག་ལ་ཉམས་ལེན་ཚུལ་མཐུན་མ་བྱུང་བ་དང་། དབུས་འོས་བསྡུ་ལས་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་རྒྱལ་དར་བོད་ཀྱི་ས་བཀྲ་བཅས་ལ་བརྩི་བཀུར་དང་ཆེ་མཐོང་གནང་གི་མེད་ལུགས་རྟོག་བཟོ་དང་ལོག་འགྲེལ་བགྱིས་པ་མ་ཟད། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དང་དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་ཁག་ལ་རྩིས་མེད་རྡོག་རོལ་བཏང་སྟེ། མང་ཚོགས་མགོ་བོ་རྨོངས་གཞིར་གྱུར་པའི་ཐོག་ད་ལྟའི་གལ་གནད་ཆེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་དོན་ལ་འགོག་རྐྱེན་དང་དབུས་འོས་བསྡུ་ལས་ཁང་ལ་མཚན་ཤས་བཟོ་ཐབས་ཀྱིས་ཁྲིམས་མེད་ལུགས་མེད་ཀྱི་གཏམ་བཤད་བྱས་པའི་འགལ་འཛོལ་ཚབས་ཆེན་བྱུང་བ་ཞིག་ལ་ངོས་འཛིན་ཞུས་པ་དང་འབྲེལ། དབུས་འོས་བསྡུ་ལས་ཁང་གི་རྩ་འཛིན་ལམ་སྟོན་དོན་ཚན་14པ་ལྟར་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་25པ་འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད་ནང་གསེས་25པའི་ནང་གསེས་དགུ་པའི་ནང་ལ་སྐབས་འཕྲལ་དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་ཇི་གནང་ལྟར་ལག་བསྟར་བྱ་རྒྱུ་ཞེས་གསལ་བ་བཞིན་ཉིད་རང་ལ་ད་ཉིན་ནས་ལོ་ལྔ་རིང་གཞུང་འབྲེལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུའི་ཐག་གཅོད་ཞུས་པ་དང་། གལ་ཏེ་འགལ་འཛོལ་འདི་རིགས་མུ་མཐུད་བྱུང་ཚེ། སྒྲིག་གསལ་ལྟར་ཉེས་ཆད་ཡན་པོར་མ་སོང་བ་གཏང་རྒྱུ་ཡིན་པ་དེ་དོན་དགོངས་འཇགས་ཞུ། འོ་འདི་རེད། དབུས་འོས་བསྡུ་ལས་ཁུངས་ཀྱི་ཨ་ནི་འགན་འཛིན་དང་འགན་འཛིན་གྱི་ལས་རོགས་གཉིས་ཀྱི་ངོས་ནས་ཨ་ནི་བཀྲ་ཤིས་སྟོབས་རྒྱལ་ལུག་རྫི་གིས་ཨ་ནི་ཁྲིམས་སྒྲིག་དང་འགལ་བའི་གནད་དོན་འདི་འདྲ་ཅིག་གི་སྒང་ནས་ང་ཚོས་ཁོ་རང་ལ་གདམ་བྱ་འདེམས་བྱེད་ཀྱི་འདི་བྱས་པ་ཡིན། ཐག་གཅོད་གསལ་པོ་ཞུ་གནང་། ད་འདི་དངོས་གནས་གཟེངས་སུ་བསྟོད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཕྱིས་དྲགས་མེད་ནས་རྩ་བ་རང་ནས་སྔ་དྲགས་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་ཁོ་རང་གིས་གསལ་བསྒྲགས་བྱས་པའི་ཉི་མ་སང་ཉིན་དེ་རང་རང་ལ་འདི་ཐག་གཅོད་བྱེད་དགོས་ཡ་ཅིག་ད་ཆགས་ཀྱི་ཡོད་རེད། ད་དེ་ཡང་ནི་དབུས་འོས་བསྡུ་ལས་ཁུངས་ཀྱིས་གཟབ་གཟབ་དང་བརྟན་པོ་བྱས་པའི་སྐད་ཆ་ཡིན་གྱི་རེད། དེ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་ཁྲིམས་སྒྲིག་གཞི་ཟེར་ཡ་དེ་བརྩི་དགོས་ཡ་དེ་གལ་ཆེན་པོ་ག་འདྲས་ཅིག་ཡིན་མིན་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ཨ་ནི་ཁྲིམས་སྒྲིག་གཞི་སྒང་ལ་དོ་སྣང་མ་བྱེད་མཁན་སོ་སོ་གི་ཕྱོགས་དང་སོ་སོ་གི་ཆོལ་ཁ་དང་སོ་སོ་གི་ལུང་ཚན་དང་སོ་སོ་གི་ཆབ་སྲིད་ཀྱི་སྲིད་བྱུས་ལ་རྒྱབ་སྐྱོར་བྱས་ཨ་ནི་བོད་མིའི་སྒྲིག་འཛུགས་དེ་གཏོར་བརླག་ཞུས་བསྡད་མཁན་གང་ཟག་ཚོ་གི་བསམ་བློ་ངེས་པར་དུ་བཏང་དགོས་ཀྱི་ཡོད་རེད། དཔེར་ན། ཁྲིམས་ཟེར་ཡ་འདི་ག་ཚོད་ཙམ་ཅིག་གོང་ན་མེད་པ་ཡིན་མིན་རྒྱུ་མཚན་འདི་ཁྱེད་རང་ལས་ཀ་བྱེད་ས་གི་ས་ཆ་འདི་ལ་ཆུ་ཚོད་9པ་ལ་འགྲོ་དགོས་ཡོད་པ་ཡིན་ན་ཆུ་ཚོད་10པ་ལ་ཕྱིན་སོང་ན་ཁྱེད་རང་ལ་ལས་ཀ་བྱེད་མཁན་འདི་གིས་ཕུད་ཀྱི་རེད་མ་རེད། ཕྱི་རྒྱལ་ལ་ཡིན་ན་དམ་པོ་འདུག་ཨ་ཁྲིམས། འོ་འདི་ང་ཚོ་བོད་པའི་སྒྲིག་འཛུགས་ལ་ཡིན་ནའི་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁྲིམས་ཟེར་ཡ་འདི་ཕྱོགས་བཞི་མཚམས་བརྒྱད་ལ་ཁྱབ་པ་ཅིག་རེད་མ་གཏོགས་བོད་པའི་སྒྲིག་འཛུགས་གཅིག་པོ་ཡོད་པ་ཅིག་མ་རེད། དེ་འདྲ་སོང་ཙང་ང་ཚོས་ཁྲིམས་ག་འདྲས་ཅིག་ཡིན་པ་ཡིན་ནའི་བརྩི་བཀུར་བྱེད་དགོས་པ། སློབ་གྲྭ་ནང་ལ་ཁྲིམས་ཡོད་རེད། དགོན་པ་ནང་ལ་ཁྲིམས་ཡོད་རེད། ཚོགས་པ་ནང་ལ་ཁྲིམས་ཡོད་རེད། རྒྱལ་ཁབ་ལ་ཁྲིམས་ཡོད་རེད། འོ་འདི་ང་ཚོ་གིས་གོང་ན་མེད་པ་བརྩི་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ང་རང་ཚོ་གི་ཡན་ལག་ཁག་གི་འོས་བསྡུའི་འགན་འཛིན་དང་ཕྱག་ལས་གནང་མཁན་ཚོ་གིས་ཨ་ནི་ཡིག་སྒམ་རིགས་ལ་ཨ་ནི་དོ་སྣང་མ་གནང་ན་ཡག་པོ་འདུག་ངས་འདི་ཅིག་ཞུ་འདོད་བྱུང་སོང་། འདི་གཅིག་རེད། དེ་འདྲ་སོང་ཙང་། ད་འདི་ཁྲིམས་སྒྲིག་གཞི་དང་འབྲེལ་བའི་གནད་དོན་གྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད། གང་ལྟར་ཡང་ཨ་ནི་སྲིད་སྐྱོང་ལངས་མཁན་བཀྲ་ཤིས་སྟོབས་རྒྱལ་འམ་ལུག་རྫི་གིས་ལོ་སྔོན་མ་གི་ལོ་གསུམ་གྱི་སྐབས་ལ་ཁོ་རང་གི་ད་ལྟ་ནང་བཞིན་གྱི་ཨ་ནི་ཁྲིམས་སྒྲིག་གཞི་ལ་བརྩི་བཀུར་མ། ཨ་ནི་སྲིད་སྐྱོང་ལ་ལངས་མཁན་བཀྲ་ཤིས་སྟོབས་རྒྱལ་འམ་ལུག་རྫི་གིས་ཨ་ནི་ཅིག་ལོ་ལྔ་ཙམ་ཅིག་ལོ་15གི་ནང་ལོགས་ལ་ཁོ་རང་གི་ཁྲིམས་སྒྲིག་གཞི་ལ་བརྩི་བཀུར་བྱས་ཡོད་རེད། ད་ལོ་ཁྲིམས་སྒྲིག་གཞི་ལ་བརྩི་བཀུར་མ་བྱས་འདི་འདྲའི་གི་བྱེད་དགོས་ཡག་གི་རྒྱུ་མཚན་འདི་ཁོ་རང་རང་གིས་ཤེས། འདི་ང་རང་ཚོ་གི་བསམ་བློ་བཏང་དགོས་ཡག་ཅིག་ཆགས་བསྡད་ཡོད་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། འདི་རེད། ད་གཉིས་པ་དེ་དབུས་གཙང་མི་མང་གི་ངོས་ནས་རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་དབུས་གཙང་མི་མང་གི་ངོས་ནས་ང་ཚོས་བློ་རྩེ་ག་རེ་སྒྲིམ་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། ང་རང་ཚོ་གི་བློ་རྩེ་དེ་གོང་ན་མེད་པ་རྒྱལ་བ་དོན་གྱི་བདག་པོ་མཆོག་གི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་བཤད་ཀྱི་ཡོད་རེད་པ། ཡོད་པ་ཡིན་ན། ད་ངས་དཔེ་དང་བཅས་པ་བཤད་ཀྱི་ཡིན་ཁྱེད་རང་ཚོ་ལ་རེད་པ། མདོ་སྨད་ཆོལ་ཁ་ལ་ལྟ་དང་། མདོ་སྨད་ཆོལ་ཁའི་སྤྱི་འཐུས་10དེ་ཧྲག་ཐག་ཆོད་ཁོ་རང་ཚོ་མཐུན་པོ་ཞེ་པོ་བྱས་འགྲོ་གི་འདུག་ཨ། གནད་དོན་ག་འདྲའི་ཅིག་ཡིན་ནའི་ཁོ་རང་ཚོ་མཐུན་ཐོག་ཆ་མི་10དེ་ཧྲག་ཧྲག་བྱས་བསྡད་ཀྱི་འདུག་ཨ། མདོ་སྟོད་ཆོལ་ཁ་ལ་ལྟ་དང་། མདོ་སྟོད་ཆོལ་ཁའི་མི་10དེ་ ཧྲག་རང་ཕྱིན་བསྡད་ཀྱི་འདུག་བསྡད་ས་ལ་བསྡད། ལངས་ས་ལ་ལངས། འགྲོ་ས་ལ་འགྲོ། ཟ་ས་ལ་ཟ། བཏུང་ས་ལ་བཏུང་བྱེད་བཞིན་གྱི་འདུག་ཁོ་རང་ཚོ་མདོ་སྟོད་སྨད་གཉིས་ཀྱི་སྤྱི་འཐུས་འདི་གྱད་ཁོ་རང་ཚོ་ག་འདྲས་ཡིན་ནའི་མི་ཡག་ག་ཡིན་ནའི་རེད། སྡུག་ག་ཡིན་ནའི་རེད། ཏག་ཏག་ཅིག་རིག་རིག་བྱས་བསྡད་སྡོད་ཀྱི་འདུག་ད་ང་ཚོ་དབུས་གཙང་གི་སྤྱི་འཐུས་10་འདི་ལྟ་དང་། རུག་རུག་བྱས་ནས་བསྡད་ཐུབ་ཀྱི་འདུག་བསྡད་ཐུབ་ཀྱི་མི་འདུག་ད་འདི་སྐྱོན་ག་པར་ཡོད་མེད་ཤེས་དགོས་ཀྱི་ཡོད་རེད། རེད་བ། འདི་གི་ཆབ་སྲིད་ཀྱི་སྲིད་བྱུས་ཀྱི་ལངས་ཕྱོགས་ཀྱི་གནད་དོན་མ་རེད། འདི་གི་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་སྒྲིག་གཞི་གལ་ཆེན་པོ་འདི་འདྲས་དང་ལས་དོན་གལ་ཆེན་པོ་འདི་འདྲའི་སྐབས་ལ་ཨ་ནི་མང་མོས་ཀྱི་འགྲོ་སྟངས་སྐབས་ལ་སླེབས་ཡོང་དུས་ཙ་ནས་ཨ་ནི་དེ་དུས་ཙ་ནས་མགོ་ཐག་ལུས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྒྱ་ཆེའི་མི་མང་གི་ངོས་ནས་ང་རང་ཚོ་དབུས་གཙང་གི་སྤྱི་འཐུས་10་འདི་གྱད་ཡང་རྡོག་རྡོག་རིལ་རིལ་ཅིག་དགོས་ཀྱི་འདུག་ན། ཨ་ནི་ད་གདམ་བྱ་འདེམས་བྱེད་སྤྱི་འཐུས་གདམ་སྟངས་མ་ནོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། སྲིད་བྱུས་ཁོ་རང་ཚོ་རང་བཙན་སྲིད་བྱུས་ཡིན་ནའི་རེད། ག་རེ་ཡིན་ནའི་ཡིན་ག་ཁྱད་པར་ཡོད་མ་རེད། ཡིན་ནའི་ལངས་ས་དེ་ལ་དབུས་གཙང་མི་10་རྡོག་ཐོན་ཐུབ་པ་ཅིག་དང་བསྡད་ས་དེ་ལ་རྡོག་མ་བསྡད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན། མདོ་སྨད་ཀྱི་སྤྱི་འཐུས་10་ད་ག་འདྲས་འདུག་ལངས་ས་ལ་ལངས་ཐུབ་པ། འགྲོ་ས་ལ་འགྲོ་ཐུབ་པ། བསྡད་ས་ལ་བསྡད་ཐུབ་པ། ཆ་ཚང་ཡག་པོ་འདུག་མདོ་སྟོད་ཀྱི་སྤྱི་འཐུས་10་ལ་ལྟ་དང་། རེད་བ། དཔེ་གྲོང་པའི་འགྲོ་སྟངས་ལ་ལྟ་ཟེར་ཡོད་རེད་བ། ང་རང་ཚོ་འོ་འདི་སོང་ཙང་མདོ་སྟོད་ཀྱི་སྤྱི་འཐུས་10་དེ་ཧྲག་ཧྲག་འདུག་ད་ང་ཚོ་དབུས་གཙང་ཟ་ག་རེ་རྒྱབ་རེད་པས། རེད་བ། ད་ལྟ་བར་དུ་དབུས་གཙང་གིས་བྱས་ཡོད། དབུས་གཙང་གིས་བྱས་ཡོད་ཟེར། དབུས་གཙང་ཟ་ག་རེ་རྒྱབ་རེད། ང་ཚོ་གཞོན་པ་ཚོ། རྒན་པ་ཚོ། དབུས་གཙང་གི་ནང་ལོགས་ལ་མི་10་དེ་མཉམ་དུ་ཅིག་འགྲོ་མ་ཐུབ་ཡ་དེ་ཟ་ག་རེ་རྒྱབ་རེད་པས། འདི་ཤེས་དགོས་ཀྱི་རེད། དེ་འདྲ་སོང་ཙང་ད་ང་ཚོ་དབུས་གཙང་མི་མང་གི་99%་མཉམ་དུ་འགྲོ་མི་ཐུབ་པ་འདི་སུ་རེད་དོ། འདི་ང་ཚོ་གིས་ཕུད་དགོས་ཀྱི་ཡོད་རེད། རེད་བ། འདི་ཕུད་ཐུབ་པ་ཡིན་ན་ཨེ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་ཡིན་ནའི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་ཏོག་ཙམ་ལྟད་མོ་འགྲོ་གི་རེད། དེ་འདྲ་སོང་ཙང་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་དོ་སྣང་བྱེད་དགོས་ཀྱི་འདུག་རེད་བ། ད་དབུས་གཙང་གིས་འདི་དོ་སྣང་མ་བྱས་པ་བྱས་བཞག་སོང་ན་ཨེ་ནི་དཀའ་ངལ་འཕྲད་ཡོང་། ད་ཁོ་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དང་བྱང་ཨ་རི་ལྷོ་ཕྱོགས་དང་ནུབ་ཕྱོགས་དང་ཟེར་ཡག་གི་སྤྱི་འཐུས་དེ་ཚོ་ཁོ་རང་ཚོ་ཁོ་རང་ཚོ་རེད། ང་རང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་འདི་ཨེ་ནི་ཡག་ག་ཡིན་ནའི་རེད། སྡུག་ག་ཡིན་ནའི་རེད། ད་མདོ་སྟོད་ཀྱི་སྤྱི་འཐུས་10་ཧྲག་ཧྲག་ཕྱིན་བསྡད་ཀྱི་འདུག་མདོ་སྨད་ཀྱི་སྤྱི་འཐུས་10་ཧྲག་ཧྲག་ཕྱིན་བསྡད་ཀྱི་འདུག་དབུས་གཙང་གི་སྤྱི་འཐུས་བྱ་དེ་སྐྱག་པ་གཏོར་ནང་བཞིན་འཐོར་ཡག་དེ་ག་རེ་ཕྱིན་ཆགས་རེད། འདི་ང་རང་ཚོ་གི་མི་མང་གིས་གདམ་སྟངས་མ་ཤེས་པ་རེད། གདམ་སྟངས་མ་ཤེས་པ་རེད། ང་དབུས་གཙང་སྤྱི་འཐུས་ཀྱི་གཞན་དག་དེ་གཉིས་ཀྱི་ཨབ་ཕྲུག་མེད་ད་ཟེར་དུས་ག་རེ་ལབ་དགོས་རེད་པས། དབུས་གཙང་མི་མང་99%་གི་ཅིག་ངོས་ལེན་ཡོད་པའི་སྤྱི་འཐུས་དེ་གྱད་ཀྱི་བར་ལ་ང་འགྲོ་གི་མེད་ཟེར་གྱི་ཡོད་རེད་པ། ད་འདི་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་དབུས་གཙང་གི་སྤྱི་འཐུས་10་དེ་ཧྲག་ཧྲག་ཅིག་བྱུང་པ་ཡིན་ན། གྲོས་ཚོགས་ཀྱི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་དང་བོད་ཀྱི་ཆབ་སྲིད་དང་གནད་དོན་སྒང་ལ་གལ་ཆེན་པོ་གི་ཡིག་ཆ་བཞག་གྲོས་ཆོད་བཞག་པའི་སྐབས་ལ་ལག་པ་བརྐྱང་ཡག་དང་ཨ་ནི་ཅིག་ལག་པ་བསྐུམ་ཡག་གི་ཐོག་ལ་ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད། འོ་འདི་བྱུང་པ་ཡིན་ན་དངོས་གནས་ཀྱི་དབུས་གཙང་གི་ད་ལོ་བྱས་རྗེས་བཞག་པ་རེད། འོ་འདི་མ་གཏོགས་ང་མདོ་སྟོད་ཀྱི་སྤྱི་འཐུས་10་སྡུག་ཅག་རེད་ཟེར་ལབ་ཀྱི་མེད། ཡག་པོ་རེད་ཟེར་ལབ་ཀྱི་མེད། མདོ་སྨད་ཀྱི་སྤྱི་འཐུས་10་ཡག་པོ་རེད་ཟེར་ལབ་ཀྱི་མེད། སྡུག་ཅག་རེད་ཟེར་ལབ་ཀྱི་མེད། གང་ལྟར་ནས་ཁོ་རང་ཚོ་ཁ་འགྲིག་ཐག་ཆོད་ཡོད་རེད། རྡོག་རྡོག་རིལ་རིལ་ཡོད་རེད། འདི་ང་ཚོ་ལ་མ་བྱུང་ཡག་འདི་ག་ནས་བྱུང་བ་རེད་པས། ང་རང་ཚོ་མི་མང་གིས་གོ་སྐབས་སྤྲད་རེད། ང་རང་ཚོ་མི་མང་གིས་བསྐོ་ཐག་གློད་པ་རེད། དེ་འདྲ་སོང་ཙང་ད་ང་དབུས་གཙང་མི་མང་གི་གཉིད་སད་པའི་དུས་ཚོད་ལ་སླེབས་ཡོད་རེད། རྡོག་རྡོག་དབུས་གཙང་གི་སྤྱི་འཐུས་10་དེ་རྡོག་རྡོག་ཅིག་བྱུང་པ་ཡིན་ན། བོད་སྤྱི་པ་ལ་ཞབས་འདེགས་ཡག་ག་ཞུ་དགོས། བོད་སྤྱི་པ་ལ་ཁེ་ཕན་ཡག་ག་ཡོད་རེད། འོ་འདི་ང་ཚོ་གིས་བསམ་བློ་བཏང་ནས་ལས་ཀ་མ་བྱས་པ་ཡིན་ན། ཨ་ནི་ད་དངོས་གནས་ཀྱི་ང་ཚོ་གི་བསྐོ་ཐག་མུ་མཐུད་ནས་གློད་བསྡད་པ་ཡིན་ན། ཨ་ནི་ད་ཕན་ཐོགས་ཡོད་མ་རེད། འོས་བླུག་མ་བླུག་གི། དེ་འདྲ་སོང་ཙང་ངས་དབུས་གཙང་མི་མང་ལ་ཞུ་དགོས་ཡ་འདི། ད་ང་ཚོ་གི་རྡོག་རྡོག་རིལ་རིལ་དབུས་གཙང་གི་སྤྱི་འཐུས་10་དེ་རྡོག་རྡོག་རིལ་རིལ་ཅིག་བཟོ་དགོས་ཀྱི་འདུག་ཟེར་བ་འདི་ཞུ་ཡ་ཡིན། རེད་བ། དེ་འདྲ་སོང་ཙང་ཁྱེད་རང་ཚོ་ཡིན་ནའི་དགོངས་པ་ཡག་པོ་བཞེས། ང་དབུས་གཙང་སྤྱི་འཐུས་ཀྱི་ཨབ་ཕྲུག་མེད། ད་འོ་ན་ཨབ་ཕྲུག་མེད་ན་ཨ་ནི་མདོ་སྨད་ཀྱི་ཨབ་ཕྲུག་རེད་པས། མདོ་སྟོད་ཀྱི་ཨབ་ཕྲུག་རེད་པས། ཆོལ་ཁའི་སྤྱི་འཐུས་ཀྱི་ཨབ་ཕྲུག་རེད་པས། ཡོ་རོབ་དང་དེ་གྱད་ཀྱི་ཨབ་ཕྲུག་རེད་པས། འོ་འདི་འདྲ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་གི་སེམས་ནང་ལོགས་ལ་ཕོག་གི་མེད་པ་ཡིན་ནའི། ང་རང་ཚོ་བོད་ཀྱི་འཚོ་བ་ཡོད་མཁན་གྱི་མི་དེ་ཚོའི་སེམས་ལ་ཕོག་གི་རེད། འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད། དེ་འདྲ་སོང་ཙང་དབུས་གཙང་གི་སྤྱི་འཐུས་ཚང་མ་རྡོག་རིལ་རིལ་བཟོ་ཡག་གི་དུས་ཚོད་ལ་སླེབས་ཡོད། ད་ད་ལྟ་བཟོས་པ་ཡིན་ན་བཟོ་ཉག་རེད། མ་འོངས་པ་ལ་ད་ཕྱིས་དྲགས་སོང་ན་ཡོང་ཡག་ཡོད་མ་རེད། འོ་འདི་འདྲ་སོང་ཙང་རྒྱ་ཆེའི་མི་མང་གིས་ངེས་པར་དུ་འདི་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་བོད་རྒྱལ་ལོ།